དེ་ཁང་པ་དེ་གཉིས་ད་ཡོད་མ་རེད། དེ་ལས་ག་རེ་ཡོད་རེད་ཟེར་ན་ད་བོང་བུ་ཁང་ལ་ཕ་གི་ཞོ་དེ་ལ་ར། ཨ་ནི་ཚལ་བཙོང་ས་ཞོ་རེད། ད་ཐོག་མ་ང་ཨོ་སི་ཀྲེ་ལི་ཡ་དེ་སླེབས་དུས་ཙམ་པ། ཨ་ནི་ད་ང་བསྡད་ས་ཁང་པ་ཆོག་ར། ད་ཁང་པ་ནང་ལོ་4་ཙམ་བསྡད་ཡོད་རེད། ཞུ་བ། ཁོང་ཚོ་ཕ་གིར་སྒུག་བསྡད་འདུག་ད་ཞོ་གཅིག་ལས་ཚང་མ་རྩེད་མོ་རྩེ་ས་རེད། ད་དེའི་ནང་ལོགས་ཀྱི་ཆ་ཚང་། ད་ང་ཚོ་དེ་རིང་ཨ་ནི་ཚོགས་འདུ་ཡག་པོ་ཞིག་བྱུང་སོང་། རྒྱལ་ཁ་ལྔ་ཐུབ་སོང་། ད་ཚང་མ་ལོ་ལོ་ཚར་སོང་། ཨ་ནི་ད་ང་ཚོའི་ལོ་འགྲོ་ཡིན། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཞུ། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་དེ་རིང་འདི་ནས་མར་བྱས་བྱས་ཨ་ནི་ཌི་ཝའི་ལ་ཡ་གཅིག་འགྲོ་གི་ཡོད་པ། ང་ཚོ་ཕ་གིར་ད་ལྟ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་གྱི་ཚོགས་འདུ་ཞིག་རེད། འོ་འདི་ལ་གཅིག་འགྲོ་གི་ཡོད། ད་ད་ལྟ་ཚུར་ཌི་ཝའི་ནས་སྔོན་མ་ཚུར་ཨོ་རན་ཕར་སྤོས་ནས་བྱས་ལོ་5་ཙམ་རིང་ག་དེ་ནས་ཕར་ཌི་ཝའི་ག་དུས་འགྲོ་བ་ཡིན་ནའི་སོ་སོ་མོ་ཊ་བཏང་བྱས་འགྲོ་གི་ཡོད་ར། ད་ཡིན་ནའི་དེ་རིང་ཨ་ནི་ཡང་ཅིག་མོ་ཊ་བཏང་མཁན་གྱི་ཞོར་ལ་བསྡད་བྱས་སོ་སོ་ལྷོད་ལྷོད་བྱས། ཨ་ནི་འགྲོ་ཡ་གོ་སྐབས་བྱུང་ས། བྱས་ཙང་འདུ་མོ་ཊ་བཏང་མཁན་སུ་ཡིན་འདྲ་པོ་འདུག་རྣམ་པ་གཟིགས་ཨ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ག་འདྲ་འདུག་ཨོ་ད་དེ་རིང་རྒན་ལགས་ཀྱིས་ད་དེ་རིང་ལམ་ཁ་གསར་པ་ཅིག་ཁྲིད་ཀྱི་ལགས་སོ་ཨ། ལམ་ཁ་གསར་པ་དེ་ཧ་གོ་ན་དེ་མགྱོགས་པ་སླེབས་ཀྱི་འདུག་ཨ། ད་ང་ཚོ་ཁོ་རང་གོ་བ་ཁྲིད་ནས་བསྡད་འགྲོ་བ་དེ་རང་དུས་ཚོད་ཤོར་གྱི་འདུག་ཨ། ད་དེ་རིང་ད་ཡང་ད་ལམ་ཁ་གསར་པ་གོ་བ་མགྱོགས་འདུག་སྣང་དག་ཡོད་མ་རེད་ད། ཨ་ནི་ང་ཚོ་ད་ལྟ་འགྲོ་ས་དེ་ད་ལྟ་ང་གཉིས་གཉིས་གཞི་ནས་མར་ཐོན་ཚར་ཟིན་པ། འདི་ནས་མར་བྱས་ད་དེ་རིང་མོ་ཊ་ཞེ་དྲག་མི་འདུག་ད་ལྟ་ད་ཡིན་ནའི་དུས་ཚོད་ཆུ་ཚོད་10་པ་ཟིན་ཕལ་ཆེར་མོ་ཊ་མང་འགྲོ་གི་རེད། འཕྲིན་ལས་ཀྱིས་ད་ལྟ་འདི་ལ་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་མོ་ཊ་ཞུ་འདུག་ཟེར་གི་ད་ག་འདྲ་རེད་འདུག་ཟེར་ལེ། མི་རེ་རེ་གི་མོ་ཊ་རེ་ཁྲིད། མོ་ཊ་བཙོང་ས་པུ་ར་མོ་ཊ་ཁང་། ཨ་ནི་རྒྱུ་མ་ད་ལམ་ཁ་གཉིས་བཟོ་ག་ཞིག་ས་ད་ས་ལ་འགྲོ་མཁན་གཅིག་དང་གནམ་འགྲོ་མཁན་གཅིག་མོ་ཊ་ཁོང་ཚོ་སུ་ཉེན་ཁ་ བརྒྱ་ཆ་100་བཟོ་ག་ཁྱེད། མོ་འཚང་ཁ་འཚང་ཁ། མི་ཚང་རེ་རེ་ལ་ཡ་མོ་ཊ་གཉིས་ཉུང་མཐའ་ལ་ཡོད་རེད་པ་ད། ཨ་ནི་གསུམ་པོ་དེ་ད་དུང་སྤུ་གུ་ཆེན་པོ་ཆགས་ཡོད་དུས་ཙམ་པ་ད་ནང་མི་མང་ཉུང་ལ་དཔག་པའི་མོ་ཊ་རེ་རེ་རེད་པ། རེད། དེ་ཡིན་དུས་ཙམ་པ་ནས་ད་རྦད་དེ་མོ་ཊ་གི་ཁང་དེ་ལམ་ཁ་གང་ཚང་མོ་ཊ་རེད་ད། ཞོགས་ཀས་དམིགས་བསལ་ཆུ་ཚོད་7་པ་ནས་ཅིག་9་པའི་བར་ལ་ད་རྦད་དེ་ལམ་ཁ་གང་ཚང་རྦད་ཁང་ཅིག་ཞུ་དགོས་ཀྱི་འདུག་ལམ་ཁ་འགྲོ་ཡ། མོ་ཊ་ཉོ་ག་འགྲོ་ཡ་ད་གོང་ཆེན་པོ་འདུག་ད། ཡིན་ནའི་མོ་ཊ་ས་ཐག་གི་བཏང་དུས་མོ་ཊ་མང་ཆེ་ཕི་རི་འདྲ་བོ་འདུག་ཁོང་ཚོ་སུ་མོ་ཊ་མང་ང་ཟེར་བ། མི་རེ་རེ་མོ་ཊ་རེ་བཏང་། འཛམ་བུ་གླིང་གི་ཕྱོགས་སུ་བཞུགས་འདུག་ད། སྙིང་རྗེ། མོ་ཊ་འདི་ལམ་ཁ་ལ་དཀའ་ངལ་ཞེ་པོ་འཕྲད་འདུག་མོ་ཊ་ཆུ་རྫོགས་ཡིན་ཟེར་སྤོ་བོ་དེ་ཆུ་བླུགས་བསྡད་འདུག་དེ་དེ་ཆུ་ཁེངས་འགྲོ་སྙིང་རྗེ། ཆུ་བླུགས་བསྡད། ཕྱོགས་གཉིས་ཀ་ནས་མོ་ཊ་དེ་འདྲ་མང་པོ་ཡོད་ད། ཨོ་ཙི་ད། ད་དེ་ད་ལྟ་གཟའ་ཉི་མ་དེ་གུང་སེང་ཉིན་མོ་རེད་ད། བྱས་ཙང་། ད་ལས་ཀ་ཉིན་མོ་དེ་ལ་རེད་ད་བསམ་སྟངས་མ་རེད་ད། མོ་ཊ་དངོས་གནས། ད་མི་རེ་རེས་མོ་ཊ་རེ་ཁྲིད་འགྲོ་དུས་ཙམ་པ་ག་འདྲ་ཡོད་ར། ནེ་དར་ལེན་ལ་འགྲོ་དུས། ད་ནམ་རྒྱུན་པར་ཀིང་འདི་ག་བཞག་དུས་ཙམ་པ་ངས་དོ་སྣང་བྱེད་དགོས་ར། འོ་གཅིག་ལ་སོང་། དྲོད་ཞུགས་འདུག་བ་དེ་རིང་མོ་ཊ་ནང་ལ་ཤེལ་སྒོ་ཉི་མ་ཁ་ཐུག་རྒྱག་པ་ར་དེ་རིང་ཉི་མ་འདི་ཤར་རྒྱག་གདོང་ལ་བྱས་གང་གོ་ང་ཚོ་ལ། དེ་ཞོར་དེ་སྣུམ་བཏང་བྱོས་ར། དེ་ཡང་སྣུམ་མཚམས་ན་མཁས་པོ་ཡོད་མང་ཆེ། འོ་དེ་ཉི་མ་ཉི་མ་དེ་བླུགས་ནས་སྣུམ་ཡག་པོ་བྱས་མི་འདུག་ཅིག་ཅིག་ཅིག་ལབ་དེ་མ་བླུགས་མ་ཐུབ་ན་ལ་ས། ལ་ས། ལ་ས་དེ་ཉི་མ་ང་ལ། དེ་ལས་ང་རང་དེ་ཝེཊ་ཝེ་ལ་ཡིས་དོ་ས་སྤིཌ་ཝེ་ལ་ཡིས་དེ་མ་བླུགས་མ་རེད་དེ། ད་ག་རེ་སྤྲད་སྤྲད་བཏང་ངོས་ན། ཡག་པོ་མི་འདུག་ཅིག་ཅིག་ལ་ས། དེ་མ་དེ་མང་ཧ་ཅང་། ཡ། ད་ཌི་ཝའི་སླེབས་སོང་། ད་ཉི་མ་ཁང་པ་དེ་ཡོད་མ་རེད་ད། དེ་ཁང་པ་དེ་ཡིན་གཉིས། དེ་ལས་ག་རེ་ཡོད་རེད་ཟེར་ན་ད། བོང་བུ་ཁང་ལ་ཕ་གི་ཞོ་དེ་ལ་ར། ཨ་ནི་ཚལ་བཙོང་སའི་ཞོ་རེད། ཐོག་དེ་ལ་ཡ། རས་ཆ་བཙོང་སའི་ཚོང་ཁང་ཆེན་པོ་ཞོ་རེད། ད་ཚོང་ཁང་ཆེན་པོ་ཞུ་བ་རེད་ཡིན་ན། འདི་མདུན་གང་ཚ་སྟོང་པ་སྟོང་རྐྱང་བྱས། མོ་ཊ་བཞག་ས་བྱས། ཚུར་ཕྱོགས་ངོས་དེ་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་སྨན་པ་བསྟེན་གཏུག་བྱེད་ས་དེ་འདྲའི་སྨན་བཅོས་དེ་འདྲ་ཆུང་ཆུང་སྨན་དཔྱད་ཁང་ཟེར་བ་རེད་ད། ཆུང་ཆུང་དེ་ལ་ཡ། ས་ཆ་གང་ས་སྟོང་པ་སྟོང་རྐྱང་རེད་ད། ཕྱིས་སུ་དེ་གང་ས་བརྒྱབ་སོང་ཨ་ཁོང་ཚོ། ཁང་པ་ཆེན་པོ་ཞིག་བརྒྱབ་ཟེར་མི་ག་ཚོད་བསྡད་ཀྱི་འདུག་ད་ད་ལྟ་འདི་སྒང་དེ་ཆ་ཚང་ལོ་མི་དེ་འོག་ར་སྒང་ལས་འོག་ལ་ཡ་ད་ལྟ་ཝུ་ལིས་ཀྱི་ཚོང་ཁང་བཟའ་བཅའ་ཚོང་ཁང་སྐད་གྲགས་ཆེན་པོ་དེ་ཡོད་ད་དེ། ཡ་ད་ང་ཚོ་དེ་ཧ་ཝར་ཨེ་ཝེ་ནིའུ་སྐད་གྲགས་ཆེན་པོ་དེ་ལས་དེ་བཀག་ཡ་འདུག་ག། ཡ་ད་འགྲིག་པ་སླེབས་སོང་། ད་སླེབས་སོང་། ཆུ་ཚོད་1་2་མིན་འགོར་སོང་ད་བས། ཡ་ད་དེ་ནས་མར་ལྷོད་ལྷོད་བྱས་དེ་ནས་མར་ཅིག་འགྲོ་ད། གནམ་གཤིས་སྐྱིད་པོ་ཞིག་ད་དེ་རེད་ཨ། གནམ་གཤིས་སྐྱིད་པོ་འདུག་གནམ་གཤིས་20་ག་ལོ་དེ་རེད་མི་འདུག་ད་གཞན་ཡང་གནམ་གཤིས་ཞོགས་ངོ་ནས་ཡུལ་ཡུལ་ད། ཨ་ནི། བདེ་པོ་ཡིན་པ། བདེ་པོ་བདེ་རྐྱང་ཡག་པ་བདེ་པོ་བདེ་རྐྱང་ཡག་པ། འཆམ་འཆམ་འགྲོ་ཡིན་པས། མ་སྤུ་གུ་ཡོད་དེ་མ་བུ་ཡོད་ཁྲ་དེ་ཡོད། ཨ་ལེ། སྤུ་གུ་སོང་། རེད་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 རེད། ཏག་ཏག་རེད། ཕྱི་ནས་གཅིག་ཕྱི་ནས་གཅིག་ཨ་ནི་ཕོ་གསར་བདེ་པོ། ཉམས་ཆག་རྒྱག་ལྡན་པས། ལུང་ཀོ་བི་གཅིག་ང་ཡིན་ད་ར། མོ་གསུམ་བེ་ཤ་བྱས། ཧ་གོ་ཡིན་ཟེར་ར། ཏག་ཏག་སླེབས་ཏེ་ཡག་པོ་ཟིན་ད། ཨོ་ད་ཐོག་མ་ང་ཨོ་སི་ཀྲེ་ལི་ཡ་འདིར་སླེབས་དུས་ཙམ་པ་ཨ་ནི་ད་ང་བསྡད་ས་ཁང་པ་ཆོར་ར་ད་ཁང་པ་ནང་ལོ་4་བསྡད་ཡོད་རེད། འདིར་ཡོད་ད་ངའི་རྒྱབ་ལོགས་འདི་གཟིགས་ཀྱི་འདུག་རྣམ་པ་ཚོ་དེ་ང་ཚོ་དེ་བྱིས་པ་གི་མན་ཇུ་ཏི་ལ་ཟེར་བྱས་ད་ཚིག་ཇ་བཙོང་ཟེར་བྱས་བཏུང་བྱས་ད་བསྡད་ས་རེད། ད་ད་ལྟ་ཁོང་ཚོ་དེ་བཟོ་བཅོས་རྒྱབ་ད་ཕྱིར་ལོག་ལ་ཡ། ཨ་ནི་ད་ངས་རྣམ་པ་ཚོ་བསྟན་འོ་ཟེར་ཨ། ད་འདི་ད་ལྟ་ཚིག་ཇ་བཏུང་སའི་གི་ཞོགས་དེ་ཡོད་རེད། ཐོག་བརྩེགས་ཅན་ཁང་པ་དེ། དེ་ད་དེ་རྣམ་པ་ཚོ་སྒེའུ་ཁུང་གཟིགས་ཀྱི་འདུག་འོ་འདི་སྔོན་མ་ཐོག་མ་ང་བསྡད་ས་ཁང་པ་དེའི་སྒེའུ་ཁུང་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་ནས་ཡར་འདུག་སེ་འཛུལ་ཕྱིན་པ་ཡིན་ན་ར། ཨ་ནི་སྒོ་ར་ཅིག་སླེབས་ཀྱི་རེད། ད་འདི་སྒོ་ར་འདིའི་ནང་ལ་ཡ་ཨ་ནི་ང་རང་ཚོ་མི་ཚང་སྐབས་དེ་དུས་མི་ཚང་དྲུག་ཙམ་ཡོད་རེད། བོད་པ་བསྡད་མཁན། མི་རིགས་གཞན་པ་མང་པོ་ཡོད་རེད། ད་ཡིན་ནའི་བོད་པ་བསྡད་མཁན་མི་ཚང་དྲུག་ཙམ་ཡོད་རེད་བ། ད་ངའི་སྤུ་གུ་གཉིས་དེ་མཚམས་རེ་དེ་སྤང་དེ་ག་དེ་རྩེད་མོ་རྩེ་རེད་བ། འོ་འདུག་སེ་བསྡད་ཀྱི་རེད། འདིའི་ཁང་བདག་དེ་ང་ཚོ་འདི་རེད། ག་རེ་ཟ་ཨིན་ཇི་མི་ཅིག་རེད་རེད་བ། ཁོ་རང་ཐད་ཀར་འབྲེལ་བ་ཡོད་རེད། དེ་ཡང་ཁང་པ་གླ་མཁན་གྱི་ད་ལྟ་ལས་ཁུངས་དང་འབྲེལ་བ་གང་ཡང་ཡོད་མ་རེད། ཕལ་ཆེར་ད་ལྟ་བོད་པ་ཞིག་བསྡད་ཀྱི་ཡོད་ས་རེད། ཁང་པ་འདིའི་ནང་ལ་ཡ། ཁང་པ་འདིའི་ནང་ལ་ཡ་ལོ་4་ལྷག་བསྡད་པ་རེད། དེ་གི་འཚོ་བ་དེ་དངོས་གནས་སྐྱིད་པོ་ཞེ་དྲག་བྱུང་། དེ་ནས་ཕ་ཆུང་ངོ་གི་ད་མོ་ཊ་བཞག་ས་ཞིག་འདུག་བ། དེ་ང་ཚོ་ཐོག་མ་ཨོ་སི་ཀྲེ་ལི་ཡ་ལ་ཚུར་ད་ས་གནས་ལ་འགྲོ་དུས་ཙམ་པ་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་ལོགས་གནམ་ཐང་ནས་ཚུར་སྐོར་བྱས་དེ་བབས་སོང་། ཨ་ནི་དེ་དུས་དགོང་དག་མཚན་ནག་གུང་ཚོད་11་རེད། ཨ་ནི་གནམ་གཤིས་གྲང་མོ་བྱས་རླུང་བུ་ཚ་བོ་ཞིག་བརྒྱབ་དུས་ཙམ་པ་ཨ་ནི་སེམས་ནང་དགའ་སྐྱོ་གཉིས་ཀ་གི་ཚོར་སྣང་ཆེན་པོ་ཞིག་སླེབས་སོང་། དེའི་ཚོར་སྣང་དེ་ག་དུས་ཡིན་ནའི་དྲན་པ་བརྗེད་ས་མ་རེད། ངའི་ཁང་པའི་ཞོགས་ད་ག་རང་ལ་ཡ་ད་ལྟ་སྤྱི་གླིང་ཅིག་ཡོད་རེད། བྱིས་པའི་རྩེད་ར་ཅིག་དེ་སྔོན་མ་ཡོད་མ་རེད། དེ་ཕྱིས་སུ་བརྒྱབ་སོང་བ། དེ་སྔོན་ལ་ཡ་དེ་ལ་ཡ་ཨ་ནི་ཁང་པ་འདི་འདྲ་གསུམ་རེ་བཞི་རེ་ཞིག་འདུག་ར། ཁང་པ་འདི་ཆ་ཚང་ལོ་མར་བཤིག་བྱས་ཨ་ནི་ས་གནས་གྲོང་སྡེ་ལྷན་ཁང་གིས་ཨ་ནི་བྱིས་པའི་རྩེད་ར་དང་ཨ་ནི་སྤྱི་གླིང་འདི་འདུག་སེ་བྱས་བརྒྱབ་པ་རེད། སྐབས་དེ་དུས་ཙམ་པ་ཁང་པ་གཅིག་ནང་ལ་ཡ་ང་རང་ཚོ་བོད་རིགས་མཐུན་ཚོགས་ཀྱི་ཡིག་ཚང་ཡོད་རེད་ལ། ད་ག་ནང་བཞིན་དེ་ཚོགས་ཁང་ཆུང་ཆུང་ཅིག་ཡོད་རེད། འདི་ན་ཚོགས་འདུ་ཚོགས་དེ་འདྲ་ཐེངས་མ་གཅིག་གཉིས་ཤིག་དྲན་གྱི་འདུག་ཨོ་ཙི། བཀྲ་ཤིས་བདེ་ལེགས་ཕོ་ཊོ་ན། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། མེད་མེད་ང་ཕ་གིར་ཁོང་ཚོ་རོགས་པ་སྒུག་སྟེ། ཕ་གིར་ཆང་ང་དེ་ཡོང་ང་ད་ག་སེ་སྐོར་ར་རྒྱག་ཞུ་བ། ཁོང་ཚོ་ཕ་གིར་སྒུག་བསྡད་འདུག་དེ་ཁོང་ཚོ་ཡང་། གཟིགས་སོང་རྣམ་པ་ཚོ། ད་སྐབས་དེ་དུས་འདིར་སླེབས་ཚར་སྐབས་ལ་དངོས་གནས་ཅིག་གི་ད་མི་སུ་གཅིག་ངོ་ཤེས་ཀྱི་ཡོད་མ་རེད། འགྲོ་ས་ཧ་གོ་གི་མ་རེད། ས་དང་གནམ་མ་ཤེས་ཁྱོན་ནས་ཡོད་མ་རེད། ད་དེ་དུས་ཧ་གོ་གི་མ་ཡོད། བོད་པ་ཡོད་པ་དེ་ངོ་ཤེས་མེད་པ། ཕྱིས་སུ་མི་ག་ལེ་ག་ལེ་ག་ལེ་ཉི་མ་གཅིག་གཉིས་གསུམ་ཨོ་སི་ཀྲེ་ལི་ཡ་མར་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་མི་ངོ་ཤེས་མང་པོ་མཐོང་གི་འདུག་ཨ། ད་འདི་གཡས་གཡོན་བསྡད་ས་དང་སྔོན་མ་བསྡད་ས་དེ་འདྲ་ཅི་ཡོད་མ་རེད། འདིའི་ཁང་པ་དེ་ཡོད་མ་རེད། འདིའི་ཁང་པ་དེ། ངས་དེང་གི་ཞུས་ནང་བཞིན་འདི་གང་ཚ་སྟོང་པ་སྟོང་རྐྱང་བྱས་རེད་པ། ཨ་ནི་ཕ་ཆུང་ངོ་དེ་ཁང་པ་གཅིག་ཡོད་རེད། ཡ་ད་ང་མོ་ཊ་གཞན་པ་གཅིག་ནང་ལོགས་ཕར་འགྲོ་ཡ་ཡིན། ད་ཚོགས་འདུ་ད་ང་ཚོ་ཚོགས་འདུ་ཚོགས་ཡ་དུས་ཚོད་སླེབས་འགྲོ་འདུག་ཝེ་འདི་དེ་བཞག་སོང་ད་པོ་ཨ་ནི་དྲན་པ་བརྗེད་ཡིན་ད། ད་ནི་ང་ཚོའི་ཕོ་གསར་རིག་ལྡན་གྱི་མོ་ཊ། རིག་ལྡན་ལགས་ཀྱི་མོ་ཊ། ད་ཡོད་མ་རེད་གྲོགས་པོ། མོ་ཊ་གོང་ཆེན་པོ་རེད། མོ་ཊ་འདི་སྣང་བ་འགྲོ་གི་ད་པོ་ཀུ་ཆི། ཕར་དེ་རིང་མོ་ཊ་བཞག་ས་དེ་ཡག་པོ་ཅིག་གུ་ཡངས་པོ་ཅིག་ར། RSL། དྲི་བ་ལ་ད་བེད་གོམ་དེ་ར་ད། བེད་གཞུང་ར་སོ་སོའི་གཞུང་ར། ཨབ་ན་ག་ལི་ཡེ་ལ། སྤོར་ཏོ། ཨ་ཏིས་ཏེ་ངས་ཡང་འདི་བྱས་མི་འདུག་ད། གྲོང་གསེབ་པས། གྲོང་གསེབ་པས་འདི་བརྒྱབ་མི་འདུག་ད། པར་ཆས་ཆུང་ཆུང་དེ་ཉོས་བྱས་ཁྱེར་འགྲོ་ཞེས་དེ། ཁ་ར་DJI་Pocket་3་ལ་ད་4་ལ་ད་དེ་ཤ་4་སླེབས་བ། ད་མའིག་འགྲོ་གི་ད་ཡ་དོ་བ་སྐད་ལ། སྐད་གཙང་མ་གོ་ད་ཡང་ཕྱི་ལོགས་འགྲོ་བ་ཡིན་ན་རླུང་དེ་གི་མོ་བལ་སྐད་པོ་ར་སད་ཆོག་ད། རེད་རེད། ང་ལ་དེ་ཡོད་ག་རེ་མའིག་རེད་ག་རེ་དེ་འོ་དེ་ཡོད། དེ་ཡང་ཁོ་ལོགས་ཀ་རེད་ད། ད་ང་ཚོ་RSL་འགྲམ་ད་ར། ང་ཚོ་ཚོགས་འདུ་ཚོགས་ས་ཡོད་ན་མེད་ན་འདི་མ་རེད། འདི་རེད་ད། ཁང་པ་དེ་ཁང་པ་གྲུ་བཞི་དེ། གྲུ་བཞི་དེ་རེད་བ། འདི་ཁང་པ་གྲུ་བཞི་དེ། ཁང་པ་གྲུ་བཞི་དེ་གི་ཟིང་མང་པོ་བསླངས་ཚར་ད། ཁང་པ་འདི་ན་རོ། ཉི་མའི་གི་ཁོ་ཚོ་སྤོ་མོ་ཚོ་མང་ལས་ཡོད་ཀྱི་ད། ཡ་ད་RSL་སླེབས་སོང་། ད་ཉི་མ་ངེད་ཀྱི་འདི་ན་འཛུལ་ཆོག་གི་ལྗང་ཁུ་ཆོག་ར། ད་འདི་དུས་ཚོད་རྫོགས་མེད་ན་བསམ་གི་འདུག་ར། རིག་ལྡན་ནང་ཁ་བ་ཞིག་ས། ཁྱེད་རང་ཡོང་འགྲིག་གི་ར། རང་ས་ནས་འཇོག་ཨ་ལེ། ས་ནས་བྱས་ཆོག་ར། རེད། Member or visitor? I'm with him. Just your ID then. Okay. ད་RSL། ཨོ་ཡི་མོ་ཊ་ཨོ་བཞག་འདུག་ད། ཕུ་བོ། མོ་ཊ་གསུམ་བཞག་འདུག་ད་ཁོང་ཚོ། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། ང་ཚོ་ཚང་མ་དེ་སླེབས་ཚར་འདུག་དེའི་ནང་ལོགས་ས་ཆ་སྐྱིད་པོ་ཞིག་ཡོད་རེད། ཞལ་ལག་མཆོད་ས། ཞོགས་གཅིག་ལ་ཡ། ཞོགས་འདི་སྔོན་ཆད་ཞལ་ལག་མཆོད་ས་བྱས། ཨ་ནི་འདི་ནས་ཕར་རྒྱབ་ལོགས་ལ་ཡ་རྩེད་མོ་རྩེ་ས་ཡོད་རེད་བ། ད་ད་ནང་ང་ཚོ་དེ་ནས་ཡ་ཅིག་འདི་རྒྱབ་ལོགས་དེ། རྒྱབ་ལོགས་དེ་ལ་ཡ་བྱེད་ས། ས་ཆ་ཆེན་པོ་ཞེ་དྲག་ཡོད་རེད་དེ་ནང་ལ། དེ་རིང་ང་ཚོ་བསྡད་བསྡད་ཡིན་པས། ཨ་ཡེ། ཕུ་བཀྲ་ཤིས་འབུམ་མང་པོ་སྐྱེས་ལེགས་འདུག་འདི་ནང་ལོགས་ལ། ཨོ་ཁེ། ང་འདི་ན་ཐེངས་མ་གཅིག་ཡོང་མིན། ཐེངས་མ་གཅིག་རང་གཅིག་ཡོང་མྱོང་ཡོད། དེ་ཁྱེད་རང་མཉམ་དུ་ཡོང་མྱོང་ཡོད་ང་། ང་ཚོ་ཐོག་མ་འདི་སླེབས་ཚར་ཕྱིར་རེད། དེ་དུས་ཙམ་པ་ཁྱེད་རང་བྱས་ད་ལྟ་ང་ཚོ་འདི་ཡོད་པ་ད་ལྟ་སྔོན་མ་ང་ཚོ་དབུ་འཇུག་དབུ་འཇུག་བྱས་ང་ཚོ་མི་ལྔ་རེ་དྲུག་རེ་གཅིག་གིས་སྒོར་མོ་ལྔ་ལྔ་བསྡུས་བྱས་ང་ཚོ་འདི་ལྕགས་དེ་བརྡུངས་ཡིན་པ་མི་ཤིན་འདི། དེང་གི་དེ་དུས་ཙམ་པ་སྒོར་མོ་ག་ཚོད་རེ་ཞིག་ཐོབ་བྱས་ང་ཚོ་ལམ་སང་ཕར་ཕྱིན་བྱས་ཞོག་ཁོག་དེ་ཉོས། ཇ་ཤ་དེ་ཉོས་ཟས་རེད་དེ་ལས་ང་དེ་ཅེས་དྲན་པ་བྱས་སོང་བ་རེད་དེ། ང་ཚོ་དེ་སུ་ཕེ་དེ་ལ་དེ་འདི་ཁུ་ཡང་པོ་འདུག་དང་། དོ། དངོས་གནས་དེ་ས་ཆ་སྐྱིད་པོ་འདུག་དཀར་ཆ་དུ་ཞུ་དེ་ནས་ཟེར། ད་ང་ཚོ་ཚོགས་འདུ་ཚར་སོང་། ཨ་ནི་ད་ང་ཚོ་མཉམ་དུ་པར་ཞིག་རྒྱག་ཡ་ཡིན་པ། ད་ཚོགས་འདུ་དེ་ད་རྒྱུན་རིང་པོ་བྱས་རྒྱལ་ཁའི་ངང་གྲུབ་སོང་། ད་ང་ཚོ་པར་རྒྱག་ད་པར་རྒྱག་ས་ཆ་ཡག་པོ་བཙལ་བྱས་པ། ཨ་ནི་ད་ལྟ་ས་ཆ་དེ་ལྟ་གི་འདུག་ད་ནི། ད་ཞོགས་གཅིག་ལས་ཚང་མ་རྩེད་མོ་རྩེ་ས་རེད། ད་དེའི་ནང་ལོགས་ལ་ཆ་ཚང་རྩེད་མོ་རྩེ་ས་བྱས་པ། ད་དེའི་ནང་ལོགས་ང་ཚོ་པར་རྒྱག་བྱས་སོང་། ད་ང་ཚོ་དེ་རིང་ཨ་ནི་ཚོགས་འདུ་ཡག་པོ་ཞིག་བྱུང་སོང་། རྒྱལ་ཁའི་ངང་གྲུབ་སོང་། ད་ཚང་མ་ལོ་ལོ་གསར་སོང་། ཨ་ནི་ད་ང་ཚོའི་ལོ་འགྲོ་ཡིན། ད་དེ་ནས་ཕར་ཆུ་ཚོད་2་མན་ཙམ་འགྲོ་གི་རེད། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། ཨ་ཡེ། སུ་ལ་སུ་ལ། ཇི་མི། ཨ་ལེ་ཇི་མི་ལ་ང་མཐོང་མ་སོང་། ཡ་ད་ནང་ལ་ལོག་འགྲོ་རེད། ག་ས། མོ་ཊ་བཞག་ས། ཁྱེད་ལས་མོ་ཊ་ག་བཞག་ཡིན། མོ་ཊ་ཡིན་ནའི་འདི་བྱས་ཚར་སོང་། ཨོ་དེ་བཞག་དོ། མོ་ཊ། ཡ་ད་དེ་རིང་ཚོགས་འདུ་རྒྱལ་ཁའི་ངང་གྲུབ་སོང་། དཔེ་ཡག་པོ་བྱུང་སོང་། ད་ཚོགས་གཙོ་ཚོགས་གཞོན་བྱས་ཨ་ནི། ད་ནང་ཕར་ལ་ཆུ་ཚོད་1་དང་ཕྱེད་ཀ་འགྲོ་དགོས་ཀྱི་ཕལ་ཆེར་ད་ལྟ། འདི་འདུག་འདི་གང་འདི། ད་འདི་ལི་ཝར་པུལ་གྱི་ཁྲལ་མང་ཤོས་བཟོ་ས་འདི་རེད་པེ་ཤ། མོ་ཊ་མང་པོ་ཞེ་པོ་ཅིག་འདི་གློག་མགྱོགས་ཚད་དང་གློག་དམར་པོ་གཉིས་ཀ་གི་འདི་ཡོད་རེད་དེ་པར་ཆས། པར་ཆས་འདི་མི་མང་པོ་ནད་པ་བཟོས་ཚར་ད་འདི་པར་ཆས་འདི། ད་ང་ཚོ་ལི་ཝར་པུལ་དེ་བཟོ་དེ། ལི་ཝར་པུལ་གྱི་ཐོག་བརྩེགས་ཁང་ཆེན། ད་རྒན་ལགས་ཁ་སང་ང་ལམ་ཁ་ཁ་ཐུག་རྒྱུག་ལ་རོ། ད་ཡི་ཁ་ཐུག་ད་ཡིན་ནི་མ་ལེན་ན་ཁ་ཐུག་འདི་ཆགས་ཀྱི་རོ། མ་རེད། ཡ་ད་ང་གཉིས་ནང་སླེབས་འགྲོ་འདུག་རོ། ཨ་ནི་འཕྲིན་ལས་མོ་ཊ་སྣུམ་ཞིག་བླུག་གི་ལ་ས། སྣུམ་ཅིག་བླུག་ད་འདི་སྣུམ་བླུག་ས་འདི་ས། ག་ཚོད་རེད་དོ་སྣུམ་ལ་ཡ། ཌོ་ལར་1་དང་77། 1་དང་77། ད་ད་ལྟ་གཞི་ནས་ནང་ལ་འབྱོར་སོང་། དངོས་གནས་ཁོ་ར། ཐུགས་རྗེ་ཆེ་བསམ་བློ། ཨ་ནི་དེ། ཨོ་ད་ནང་ཨ་མ་གཉིས་མོག་མོག་བཟོས་བསྡད་དོ། ཨོ་ད་མོག་མོག་ཡིན་ཟེར་ད། ད་ང་གཉིས་ཐང་ཆད་ནས་ཡོང་ར། ད་རིང་བརྙན་ཐུང་ད་ག་མཚམས་བཞག་གི། རྣམ་པ་ལྷན་རྒྱས་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་།